ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་11 གི་ཚེས་པ་20། ཕྱི་ལོ་2018 ཟླ་བ་12 པའི་ཚེས་པ་27 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུར། ཨ་རིའི་གྲོས་ཚོགས་ཀྱིས་གཞུང་གི་འཕྲལ་སེལ་སྔོན་རྩིས་ནང་སྲིད་འཛིན་གྱིས་དགོས་འདུན་བཏོན་པ་ལྟར་ལྷོ་ཕྱོགས་ས་མཚམས་ཀྱི་ལྕགས་རིའི་དངུལ་བཀའ་འཁྲོལ་མ་གནང་བའི་རྐྱེན་གྱིས་གཞུང་གི་ལས་ཁུངས་ཁག་ཅིག་སྒོ་བརྒྱབ་ནས་ཉིན་དྲུག་པ་ཕྱིན་ཡོད་པ་རེད། ཉིན་དེ་དག་གི་རིང་འཛིན་སྐྱོང་དང་དམངས་གཙོ་ཚོགས་པའི་འཐུས་མིའི་དབར་ཞི་འགྲིག་བྱེད་ཐུབ་པའི་རྣམ་འགྱུར་ཐོན་མེད་པ་དང་། སྔོན་རྩིས་བཀའ་འཁྲོལ་མི་ཐོབ་པའི་དབུས་གཞུང་གི་ལྷན་ཁང་དགུ་ཡི་ལས་བྱེད་འབུམ་བཞི་འཕྲལ་སེལ་རིང་ལས་ཀ་ནས་དགོངས་པ་བཏང་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་དམངས་གཙོ་ཚོགས་པའི་སྔོན་རྩིས་ཀྱི་དཀའ་ངལ་དེ་སེལ་དགོས་པ་བརྡ་བཏང་ཡོད་ཀྱང་། གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་འགོ་ཁྲིད་རྣམས་ཀྱིས་སྲིད་འཛིན་གྱིས་གཞུང་སྒོ་རྒྱག་རྒྱུ་འདོད་པ་གནང་གི་ཡོད་ཀྱང་། སྒོ་ཕྱེ་སྟངས་ཤེས་ཀྱི་མེད་པའི་བཟོ་ལྟ་ཐོན་གྱི་ཡོད་ཅེས་གསུངས་ཏེ་ཕན་ཚུན་ཁག་དཀྲི་བྱེད་བཞིན་འདུག། གཟའ་ཕུར་བུའི་ཉིན་གྲོས་ཚོགས་གོང་འོག་གཉིས་ཀ་བསྐྱར་དུ་འཚོགས་ཡོད་ཀྱང་། མ་དངུལ་གྱི་དཀའ་ངལ་སེལ་རྒྱུ་ཡིན་པ་ཡོངས་གྲགས་རྣམ་འགྱུར་ཐོན་མེད་པ་རེད། གཟའ་མཇུག་ཏུ་ཨིན་ཌོ་ནེ་ཤི་ཡ་རུ་མེ་རི་འཕྱུར་བ་དང་། དེའི་རྐྱེན་གྱིས་ཚུ་ནཱ་མི་རྒྱ་མཚོའི་རྦ་རླབས་རྒྱུག་ཡོད་པ་མ་ཟད། དེ་ཁུལ་དུ་ད་དུང་མེ་རི་འཕྱུར་ཉེན་ཡོད་པར་བརྟེན་མི་འགྲོ་མི་ཆོག་པ་བཟོས་པ་དང་། མེ་རིའི་དུ་ཞག་ནས་གཡོལ་ཆེད་གནམ་གྲུའི་མཁའ་ལམ་ལ་ཡང་འགྱུར་བ་བཏང་འདུག། གླིང་ཕྲན་སུ་མ་ཏ་ར་དང་ཇ་ཝ་གཉིས་བར་ཡོད་པའི་སུན་ད་མཚོ་འགག་ཏུ་མེ་རི་དང་ཚུ་ནཱ་མི་རྒྱ་མཚོའི་རྦ་རླབས་རྒྱུག་པའི་རྐྱེན་གྱིས་མི་430་འདས་གྲོངས་ཕྱིན་པ་དང་། གཟའ་ཕུར་བུའི་ཉིན་རྒྱལ་ཁབ་ཀྱི་མེ་རི་ཞིབ་འཇུག་ལས་ཁུངས་ཀྱིས་མེ་རི་འཕྱུར་བའི་ཉེན་བརྡའི་ཚད་གཞི་མཐོ་ཤོས་གཉིས་པར་བསྒྲིགས་འདུག། གཞུང་གིས་སུན་ད་མཚོ་འགག་ཏུ་ཡུལ་མི་རྣམས་ལ་མཚོ་འགྲམ་ནས་ཉུང་མཐར་ཀི་ལོ་མི་ཊར་1་རྒྱང་ཐག་ལ་སྡོད་དགོས་པས། མེ་རི་མུ་མཐུད་ནས་འཕྱུར་བཞིན་ཡོད་པར་བརྟེན། ཚུ་ནཱ་མིའི་རྒྱ་མཚོའི་རྦ་རླབས་འཕྱུར་བའི་ཉེན་ཁ་ཡོད་རེད་ཅེས་ལམ་སྟོན་བྱས་ཤིང་། ད་ལྟའི་ཆར་གནམ་གཤིས་ཡག་པོ་བསྟན་མེད་པར་བརྟེན། གཞུང་གི་ནུས་ཤུགས་ལྷན་ཁང་གིས་ས་གནས་སུ་བསྐྱོད་ཐུབ་མེད་ཀྱང་། སྲུང་སྐར་ནས་ལེན་པའི་པར་ལ་གཞིགས་ན། རི་དེའི་གཞོགས་གཅིག་ཉིལ་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་ཁང་ཤིན་ཧྭ་དང་ཨ་མི་རི་ཀའི་མཉམ་འབྲེལ་གསར་ཁང་དབར་གྲོས་མཐུན་ཡིག་ཆ་བཞག་ཡོད་པར་བརྟེན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་14་ཡིས་དེ་ལ་བློ་འཚབ་བསྟན་པ་དང་སྦྲགས། ཡིག་ཆ་དེ་མཉམ་འབྲེལ་གསར་ཁང་གིས་ཕྱི་གསལ་ནང་གསལ་བཟོ་དགོས་ཅེས་ཡི་གེ་ཞིག་བཏང་པའི་སྐོར་ལ། ཐོག་མར་ཨ་རིའི་གསར་ཁང་Washington Post་གིས་གནས་ཚུལ་སྤེལ་འདུག། གྲོས་ཚོགས་འཐུས་མི་Mike Gallagher་དང་Brad Sherman་གཉིས་ཀྱིས་གཙོས་གྲོས་ཚོགས་འཐུས་མི་14་ཡིས་ས་ཡིག་བཀོད་དེ། AP་འམ་མཉམ་འབྲེལ་གསར་ཁང་གི་སྤྱི་ཁྱབ་འགན་འཛིན་Gary Pruitt་ལ། AP་གསར་ཁང་གིས་རང་དབང་ཅན་གྱི་གསར་འགོད་ལས་དོན་བྱེད་བཞིན་པ་དེ། ཤིན་ཧྭ་གསར་ཁང་གིས་རྒྱ་ནག་གཞུང་གི་ལྟ་བ་ལངས་ཕྱོགས་དང་སྲིད་བྱུས་དང་མཐུན་པའི་སྒོ་ནས། མི་མང་གི་བསམ་བློ་འགྱུར་བ་གཏོང་རྒྱུའི་དམིགས་ཡུལ་སྙིང་པོ་གཉིས་འགལ་བ་ཆགས་ཡོད་ཅེས་མཛུབ་སྟོན་བྱས་ཡོད་ཅིང་། གྲོས་ཚོགས་འཐུས་མི་རྣམ་པས་AP་གསར་ཁང་ལ་ཡི་གེ་དེའི་ནང་། ཤིན་ཧྭ་གསར་ཁང་གིས་ཨ་རིའི་ནང་བཙུགས་པའི་ལས་ཁུངས་བརྒྱུད། རྒྱ་ནག་གཞུང་གི་ཆེད་དུ་གསང་བའི་གནས་ཚུལ་བསྡུ་ཡི་ཡོད། ལུགས་མཐུན་གྱི་གསར་འགྱུར་ལས་ཁུངས་ཤིག་གིས་གཞུང་གཉེར་དྲིལ་བསྒྲགས་སྤེལ་མཁན་གྱི་གསར་ཁང་ཞིག་དང་ཚོང་ཤག་བརྩིས་པའི་སྐབས་སུ་དྲི་བ་ཆེན་པོ་ལྷག་ཡོད་ཅེས་གསུངས་ཏེ། གྲོས་མཐུན་ཡིག་ཆ་སྐད་ཡིག་གཉིས་ཀ་ནང་ཡོད་པ་སོགས་ཕྱིར་བསྒྲགས་གནང་དགོས་ཞེས་གསུངས་འདུག། དེ་རིང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྨོན་ལམ་ཚིག་མཛོད་ཐོན་རིམ་གཉིས་པ་དང་། བོད་ཀྱི་ཚིག་མཛོད་རིག་པའི་དཔེ་དེབ་བཅས་དབུ་འབྱེད་གནང་འདུག། སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཚིག་མཛོད་རིམ་པ་གཉིས་པ་ཐོན་པར། ཐོན་རིམ་དང་པོ་དང་བསྡུར་ན་ཐ་སྙད་གསར་པ་110,000་ལྷག་དང་། ཐ་སྙད་ཀྱི་འགྲེལ་བཤད་མང་བ་ཡོད་པ་བཅས་ཁྱད་ཆོས་འགྲེལ་བཤད་གནང་འདུག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཚིག་མཛོད་ཀྱི་གལ་གནད་དང་འབྲེལ་བའི་བཀའ་སློབ་གནང་འདུག། ཚིག་མཛོད་དབུ་འབྱེད་མཛད་སྒོར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་། འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་དབུས་པའི་སྐུ་མགྲོན་200་ལྷག་ལྷན་ཞུགས་གནང་ཡོད་པ་རེད། རྒྱ་ནག་གི་སྤྱི་བདེ་སྲུང་སྐྱོབ་ལྷན་ཁང་གི་བློན་ཆེན་གཞོན་པ་ཟུར་པ་མཱ་ཅན་གྱི་ལགས་གཟའ་ཕུར་བུའི་ཉིན་ལྐོག་ཟ་རུལ་སུངས་བྱས་པའི་ནག་ཉེས་བཙུགས་ཏེ་ཚེ་གང་བཙོན་འཇུག་གི་ཉེས་ཆད་བཅད་འདུག། རྒྱ་ནག་བྱང་ཤར་གྱི་གྲུ་ཁའི་གྲོང་ཁྱེར་ཏཱ་ལིན་གྱི་ཁྲིམས་ཁང་ཞིག་གིས་མཱ་ཅན་གྱིས་ལྐོག་རྔན་ལེན་པ་དང་ནང་ཁུལ་ཚོང་འབྲེལ་བྱས་པ་སོགས་ཀྱི་ནག་ཉེས་ར་འཕྲོད་བྱུང་བར་བརྟེན། ཚེ་གང་བཙོན་འཇུག་ཉེས་ཆད་སྒྲུབ་དགོས་པ་མ་ཟད། རྒྱ་སྒོར་ས་ཡ་50་ཆད་པ་འཇལ་དགོས་པ་ཁྲིམས་ཁང་གིས་བཀའ་བཏང་འདུག། ཁྲིམས་ཁང་གིས་མཱ་ཅན་གྱི་ཆབ་སྲིད་དབང་ཆ་བེད་སྤྱོད་ལོག་པ་བཏང་སྟེ། དེང་སྐབས་ཨ་རིར་གནས་སྡོད་བྱེད་མཁན་རྒྱ་རིགས་ཚོང་པ་ཕྱུག་པོ་ཀོ་ཝེན་ཁོ་ཡི་ཚོང་ལ་རོགས་པ་བྱས་པ་གསལ་ཡོད། ནིའུ་ཡོག་ཏུ་གནས་སྡོད་བྱེད་མཁན་ཀོ་ཡིས་དྲ་རྒྱའི་བརྙན་པར་བརྒྱུད་ནས། རྒྱ་ནག་དམར་ཤོག་ཚོགས་པའི་གོང་རིམ་གྱི་དཔོན་རིགས་ནང་ཁུལ་དུ་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་སྐྱོན་འཛུགས་བྱས་ཡོད། མཱ་ཅན་ནི་2012་ལོར་ཞི་ཅིན་ཕིང་གིས་རྒྱ་ནག་གི་གཙོ་འཛིན་བྱས་པ་ནས་བཟུང་། སྟག་དང་སྦྲང་མ་དབྱེ་བ་མེད་པར་དམར་ཤོག་ཚོགས་པའི་ནང་ཁོངས་ཀྱི་རུལ་སུངས་གཙང་མ་བཟོ་རྒྱུའི་ལས་འགུལ་གྱི་ཁོངས་སུ་ཚུད་པའི་མཐོ་རིམ་ལས་བྱེད་གསར་ཤོས་དེ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།